ཅུང་གཏིང་ཟབ་པོ་ཡོད་རེད། ད་ལྟ་ང་གི་ཤོད་ཤེས་ཀྱི་མ་རེད། ཡིན་ནའང་དེ་རེད། རང་གི་སློབ་མ་ང་ཚོའི་རིན་པོ་ཆེ་འདི་ནས་རྩ་བ་གི་ཐོག་ནས་ལྗགས་ལུང་དེ་ཐོབ་ས་ཐོབ་ཡོད་རེད། ད་དུང་ཁང་ནང་ཚུར་ལོག་པ་རེད། དེ་ནས་རང་གི་གང་ཤེས་ཤེས་ཤོད་ཡིན། དེ་མ་རེད་བསམ་བདེན་པར་བྱེད་ཀྱི་ཡོད་རེད། དེ་རྨི་ལམ་བར་དོ་དེ་རྨི་ལམ་དེ་རྫུན་མ་རེད། ཨོ་རྨི་ལམ་དེ་རྫུན་མ་རེད་ཅིག་ཀྱང་ཡོད་མ་རེད། དེ་གི་དེ་ནོར་གི་ཡོད་རེད། ནོར་ལ་སྐྱེ་འཆི་ཡོད་ཨ། དེ་ནི་དེ་གང་ཡིན་ཟེར་ན་ད་ལྟ་སྐྱེ་ནི་ག་རེ་སེམས་ཁོ་རང་སྐྱིད་པོ་རྒྱག་གི་ཡོད་མ་རེད། སྣང་བ་གི་སྐྱིད་པོ་རྒྱག་ནོ་རེད། དུས་མ་འགྱུར་སྣང་བ་འགྱུར་ལ་སོགས་གང་ཡིན་ཟེར་ན་ཨོ་ཤི་ཚར་ནས་རྨི་ལམ་དེ་སང་ཉིན་གཉིད་ཁུག་དེ་གཉིད། ཤི་བ་ནི་གཅིག་པ་གཅིག་རྐྱང་རེད། ལས་ཀྱི་འཕེན་པ་མ་རྫོགས་ན་ཚེ་གཉིད་སད་ཡོང་གི་དེ་སད་རྒྱུ་རེད། ལས་ཀྱི་འཕེན་པ་རྫོགས་རྣམ་ཤེས་གྲོགས་དང་བྲལ་སོང་དེ་ནི་ཚུར་སུ་རྒྱུ་མེད་པ་དེ། དྲན་པ་མེད་པ་ཆགས་ནས་དེ་གང་གི་དེ་ནི་རྣམ་ཤེས་ས་རུ་ལ་ད་ལྟ་གནས་སྐབས་ཀྱི་སྐྱེ་སོང་འཕོ་བའི་གནས་སྐབས་དེ་དེ་ག་ལ་གནས་སྐབས་ཀྱི་སྐྱེ་ནས་དེ་ས་རུ་འཕོ་བ་འགྲོ། འཕོ་བ་དག་དེ་དེ་ནི་དེ་ལ་ད་ཐུན་མིན་བར་དོ་གསུང་གི་ཡོད་རེད། མདོར་ན། ད་དུང་ག་རེ་གོ་དགོས་རེད། རྨི་ལམ་དང་ཉིན་ཁ་གཉིས་གཅིག་པ་རེད་བསམ་ཧ་གོ་དགོས་རེད། དུང་བར་དོ་ངོ་སྤྲོད་དེ། ག་རེ་དེ་ཧ་གོ་དགོས་རེད་ན། ད་ལྟ་ཚེ་འདི་བདེན་པ་རེད་བསམ་ཚེ་འདི་སང་ཉིན་ཤི་ཚར་དུས་གཅིག་ཀྱང་མཐོང་ཡག་ཡོད་མ་རེད། ད་རྨི་ལམ་དང་ཡི་དྭགས་ཅུང་ལུས་ཏེ་འགྲོ་དགོས་རེད། དེ་བས་ན་ཨོ་ཉིན་དཀར་གྱི་སྣང་བ་དེ་ནི་རྨི་ལམ་ནས་འགྱུར་ཚར་རེད། ད་བར་དོ་རེད་ཉིན་དཀར་གྱི་སྣང་བ་དེ་ནི། རྨི་ལམ་ལ་འགྱུར། དེ་བར་དོ་དེ་དངོས་གནས་ད་ནུ་ཁའི་མྱོང་དགོས་ཡོད་རེད། དེ་ཧ་གོ་དགོས་རེད། ཚིག་རྩ་བ་དང་། རྨི་ལམ་དེ་ཉིན་ཁ་རེད་གཅིག་པ་རེད་ཟེར་ཧ་གོ་དགོས་རེད།